འོ་ད་ད་ལྟ་འདི་ངས་བི་ཌིའོ་ཆུང་ཆུང་ཅིག་འདི་ནང་བླུགས་ཡོད་ར། དེ་ཀི་ལིབ་ཅིག་འདི་ང་རང་ཚོ་ད་ལྟ་ཕར་གཞིས་ཆགས་སྦིར་གཞིས་ཆགས་ལ་རེད། ད་དེ་རིང་ང་ཚོ་ཚེས་པ་3་བསང་གསོལ་བཏང་དགོས་རེད། འདི་བྱས་ཙང་འདི་བརྙན་ཐུང་ཆུང་ཆུང་ཞིག་བླུགས་ཡིན་པ། དེ་བརྙན་ཐུང་འདི་འགོ་མ་བཙུགས་གོང་དུ་འདི་བི་ཌིའོ་འདི་ཏོག་ཙམ་ཅིག་བླུགས་ཡིན། འོ་འདི་ལ་ཡིན། བརྙན་ཐུང་འགོ་བཙུགས་ར། ཨོ་བསྟན་སྒོམ་ལོག་ན་ཞུས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་དང་སྦྲགས། ཨ་ནི་ལོ་གསར་དེ་རིང་གི་ལོ་གསར་ཚེས་པ་3་ཚང་མ་ལ་འཚམས་འདྲི་མང་པོ་ཡོད། ཨ་ནི་ཁ་སང་ཚེས་པ་2་ལ་བཟོ་དགོས་བསམ་སོང་ར། ང་བཟོས། འདི་རུ་དུས་ཚོད་ཁོམ་མ་སོང་། གཅིག་ནི་གནམ་གཤིས་ཡག་པོ་ཞེ་དྲག་ཅིག་མི་འདུག་ཨ་ནི་དེ་དཀའ་ལས་ཁག་པོ་འདྲ་ཆགས་སོང་ར། འདི་བྱས་ཙང་ཚེས་པ་2་ལ་བཟོ་ཡ་རག་མ་སོང་། ཚང་མ་ལ་དགོངས་དག་ལབ་ཡིན། ད་ཚེས་པ་3་འདི་ངས་ཁྱེད་རྣམ་པ་སྟོན་དགོས་ར། ཨོ་ཚེས་པ་3་ལ་ད་ག་རེ་ག་རེ་བྱས་ཡོད་མེད་ཡ་ཁྱེད་རྣམ་པ་སྟོན་དགོས། ཨ་ནི་ད་ད་ལྟ་ང་ག་པར་སླེབས་ལབ་ན་ང་རང་ཚོ་ད་འདི་མང་ཆེ་ད་ཧ་གོ་ར། སོ་སོ་སྔོན་མ་སློབ་གྲྭ་གོ་པ་པུལ་འགྲོ་མཁན་ན་ཡ་TCV་ཡིན། འོ་འདི་ཡིན་ན་ཧ་གོ་རེད། ཨ་ནི་ད་ལྟ་འོ་འདི་སློབ་གྲྭ་འདི་སླེབས། ག་རེ་བྱས་སླེབས་ལབ་ན་ད་འདི་ད་ལྟ་ལབ་དགོས་ར། ང་རང་ཚོ་ཕ་ཡུལ་གཅིག་པ་ཕ་ས་ཕ་ཡུལ་གཅིག་པ་ནང་ང་རང་ཚོ་གུ་རུབ་ཅིག་ཡོད་རེད། ངའི་ཕ་ཡུལ་འདི་ར། ངའི་པཱ་ལགས་ཀྱི་ཕ་ཡུལ་ད་ལྟ་ཨོ་སྤྲེའུ་ཁམས་པ་རེད། སྤྲེའུ་ཁམས་པ་ཡང་འདི་ན་ཚང་མ་ཚུད་མ་རེད། ང་རང་ཚོ་ཕ་ས་ཕ་ཡུལ་གཅིག་པ་གུ་རུབ་ཡང་ཁག་ཁག་ཅིག་ཡོད་རེད། ད་ལྟ་སྦིར་དང་ནི་གོ་པལ་པུར་ནོར་བུ་གླིང་ག་འདི་ཚོ་རེད་ར་མང་ཆེ་བ་ད། ཨ་ནི་ད་དེ་རིང་ང་རང་ཚོ་དེ་སྐད་བཏང་ས་ར། ཕ་ས་ཕ་ཡུལ་གཅིག་པའི་ངོས་ནས། ནམ་རྒྱུན་ནས་ང་ཚོ་དེ་ལ་གུ་རུབ་དེ་ག་བཞིན་བཟོས་ལབ་ན། ད་མཚམས་མཚམས་མི་ལ་ན་ཚ་གི་རེད། མི་གྲོངས་ཚར་གི་རེད། དེ་ཚོ་ལ་རོགས་རམ་དགོས་ར། ཨ་ནི་ང་རང་ཚོ་དེ་ལ་པེ་ཤ་ཏིས་ཏིས་བསྡུས་ནས་ཚང་མ་ཕར་ཚུར་ཕན་ཚུན་ཁ་ལ་འོ་ད་རོགས་རམ་དང་ཚང་མ་བྱེད་དགོས་ར། དེ་བརྒྱུད་ནས། ཨ་ནི་མཚམས་མཚམས་ང་ཚོ་སྐྱིད་པོ་བཏང་གི་རེད། མཚམས་མཚམས་སྡུག་པོ་བྱུང་བ་ར། ད་མི་ལ་ཡང་འདི་བྱུང་བ་ཡིན་པ་ར་ཏིས་ཏིས། ཨ་ནི་དེ་ལ་མཚམས་མཚམས་ང་ཚོ་མི་གྲོངས་དུས་ཙམ་པ་མཚམས་མཚམས་རོགས་པ་འགྲོ་རེད། ང་རང་ཚོ་ནང་མི་གཅིག་འདྲ་བོ་གྲོངས་ན་ཨ་ནི་ཁོ་རང་ཚོ་ཕ་ནི་རོགས་པ་བྱེད་ག་སླེབས་ར། དེ་འདྲ་བོ། ཨ་ནི་ཁོ་རང་ཚོ་པའི་ནང་མི་འདྲ་བོ་གཅིག་གྲོངས་ན་ང་ཚོ་ཕར་འགྲོ་གི་རེད། ད་འདི་ང་རང་ཚོ་འདི་ག་ལ་འོ་ད་སྒྲིག་གཞི་འདྲ་བོ་ཅིག་ཆགས་བསྡད་ཡོད་ར། ད་འདི་པར་མ་ནེན་རེད། འདི་རུ་ཚོགས་པ་ཅིག་བཙུགས་ཡོད་ར། ད་ཚོགས་པ་དེ་ནི་ཚགས་ཚུད་པོ་དཔེ་ཡག་པོ་ཡོད་རེད་ཡོ། ནི་ཁ་ཤས་ཕྱི་རྒྱལ་ལ་ཡོད་རེད། འདི་ཚོ་མཚམས་མཚམས་ང་རང་ཚོ་ལ་མཚམས་མཚམས་པར་ཊི་བཏང་ཡ་ལ་ནི་པེ་ཤ་འདྲ་བོ་བསྐུར་གྱི་ར། ཕ་ནས་ཞལ་འདེབས་འདྲ་བོ་གནང་གི་རེད། ད་ལོ་ཡིན་ན་ཡི་ལོ་གསར་ཨ་ནི་ཚེས་པ་2་ནས་ཕྱིན་ནས་ཚེས་པ་ད་4་བར་དུ་ཡོད་རེད། ཉི་མ་གསུམ་རིང་ཡོད། འདི་ས་ཆ་ག་པར་ཚུགས་ཡོད་མེད་ངས་ད་ཅི་གོང་དུ་ལབ་ས་གོ་པལ་པུར་TCV་ལ་རེད། ཨ་ནི་ད་དེ་རིང་འོ་དེ་བྱས་ཙང་ང་ཚོ་དེ་གོ་པལ་པུར་སླེབས་ཡིན་པ། ད་ཁ་སང་ལོ་གསར་ཚེས་པ་2་ལ་སླེབས། གཉིས་ནས་གསུམ་བཞི་ད་སང་ཉིན་ལ་སོ་ཆགས་ཀྱི་རེད་ཡོ། ཨ་ནི་ད་དེ་བྱས་ཙང་ད་དེ་རིང་ང་རང་ཚོ་དེ་ཨ་ནི་ད་མི་ཟླ་22 23་ཙམ་ཅིག་སླེབས་ཡོད་ར། འདི་རེད། ད་ད་ལྟ་དེ་བཞིན་དེ་རིང་ཁ་ལག་འདི་བཏང་ཡ་རེད་ཤག་མོག་མོག་བཏང་ཡིན་ལགས་སོ། ཁ་སང་འབྲས་ཚལ་ཨ་ནི་སབ་ཇི་སྣ་ཁ་མང་པོ་ཞིག་བཏང་ཡོད་ར། ད་ཡང་དེ་རིང་ཁ་ལག་ཁག་ཁག་རེད། ཡང་མོག་མོག་བཏང་ཡིན་ལགས་སོ། ཨ་ནི་སང་ཉིན་ག་རེ་ག་རེ་བཏང་ཡོད་མེད་ནི་སང་ཉིན་ལྟ་ཡ་ར། ཨོ་ནི་ང་རང་ཚོ་དེ་གོ་པལ་པུར་TCV་གོ་པལ་པུར་དེ་འགྲོ་ཞིག་ཡོད། ཁོར་ཡུག་ཡང་དཔེ་སྐྱིད་པོ་འདུག་ད། ཧ་ལ་བར་ད་ནམ་རྒྱུན་དང་མ་འདྲ་ཡང་ནམ་རྒྱུན་འགྲོ་ཡིན་ན་ང་ཚོ་སྦིར་ལུང་པ་དེ་སྐོར་ལ་ཟང་ངེ་ཟིང་ངེ་འགྲོ་དང་མོ་ཊ་དཔེ་མང་པོ་ཡོད་ར། ད་དེ་སླེབས་ར་དེ་ཧ་ལ་བར་ད་པིས་ཕུལ་འགྲོ་ཞི་བདེ་འགྲོ་ཞིག་འདུག་སོ་སོ་སྐྱིད་པོ་འགྲོ་ཞིག་འདུག་ཧ་ལ་བར་ད་འཚོ་བ་དེ་ཡོད། ཨ་ནི་ད་དེ་རིང་ཁ་སང་ཉིན་གནམ་གཤིས་ཧང་སང་དཔེ་སྐྱིད་པོ་སྟོན་སོང་ཡོད། ལོ་གསར་ཚེས་པ་1་ལ་ང་ཚོ་དེ་གནམ་གཤིས་དེ་ཆར་པ་བཏང་འབྲུག་གྲགས་ཨ་ནི་སེར་བ་བབས། འོ་ན་གཉིད་པའི་ཁུ་བཅུག་མ་ཟེར། ཨ་ནི་དཀའ་ལས་བྱུང་སོང་། ད་ཚེས་པ་2་ནས་ཕྱིན་ཡོད། ད་ཚེས་པ་དེ་རིང་གསུམ་ར་ཉི་མ་གཉིས། གནམ་གཤིས་ཡག་དྲགས་སྟོན་སོང་། ནི་སང་ཉིན་ཡང་ཆར་པ་གཏོང་གི་འགྲོ་ཞིག་ལབ་ཡོད། ང་ཚོ་གནམ་གཤིས་ལྟ་ས་ཅིག་ཡོད་ར། དེ་ན་གནམ་གཤིས་དེ་ད་སང་ཉིན་50་རེད། 60%་འདྲ་བོ་ཞིག་ཆར་པ་གཏོང་གི་འདུག་ར། ད་འདི་ད་ཧ་མ་སོང་། ད་སང་ཉིན་ལྟ་ཡ་ར་ཡ་འདི་ད། ཨ་ནི་ད་དེ་རིང་གནམ་གཤིས་ཧང་སང་ཡག་པོ་འདུག་ནི་ང་ཚོ་ད་ལྟ་ཆུ་ལོག་འདི་བསྡད་ཡོད་རེད་དེ། གུར་སྤོས་ཕྱིན་ནས་ལྷོད་ལྷོད་ཕྱིན་བསྡད་ཡོད་རེད། ང་ཚོ་མོ་ཊ་པཱརྐ་བྱེད་ས་དཔེ་ཡག་པོ་འདུག་ར་དེ་ལ། ནམ་རྒྱུན་ང་ཚོ་ལོ་རེ་ལོ་རེ་འདི་ག་ལ་བར་ད་ཐུགས་སྤྲོ་དེ་བཏང་གི་ཡོད་རེད་གང་ལྟར་ཡོད། ཨ་ནི་ད་ལྟ་གཉེར་པ་གཉིས་ཡོད་རེད། ཁོ་གཉིས་པེ་ཤ་བསྡུ་རུབ་བྱེད་རོགས། ཕྱི་རྒྱལ་ཁག་ཡིན་ནའི་འདྲ། ད་རྒྱ་གར་ཁག་སུ་ཞལ་འདེབས་གནང་ན་འོ་འདི་པེ་ཤ་རག་ནི་ང་རང་ཚོ་ཐུགས་སྤྲོ་རུ་ཅིག་བཏང་དགོས་རེད། དེ་བས་དུས་ཚོད་སྟབས་བསྟུན་ནས་ཡ་གཟའ་ཉི་མ་དང་སྤེན་པ་ཁ་ཅིག་ན་ན་ནི་ད་ལྟ་ཁོ་རང་ཚོ་ད་ལས་བྱེད་ཡིན་ནའི་འདྲ། ད་འདི་ནང་བཞིན་ད་སོ་སོ་སོ་ཚོང་ཡོད་ར། ད་འདི་ལ་ལྟ་གི་ལྟ་གི་བྱས་ནས་ང་རང་ཚོ་ད་ལྟ་ཐུགས་སྤྲོ་དེ་འདི་བཏང་དགོས་རེད་ཡ། ད་ཅི་ད་ཟླ་བ་གཅིག་ཡིན་ནའི་རེད། ཟླ་བ་གཉིས་ཡིན་ནའི་རེད། ད་པེ་ཤ་དེ་མ་རག་བར་དུ་བཏང་ཡ་མ་རག་དེ་རག་ཚར་རྗེས་ནི་ང་རང་ཚོ་གུ་རུབ་ནང་གྲོས་བསྡུར་བྱེད་ར། པར་ཊི་ཐུགས་སྤྲོ་ག་ཚོད་བཏང་དགོས་འདུག་འོ་འདི་སྟབས་བསྟུན་ནི་ང་ཚོ་པར་ཊི་དེ་བཏང་དགོས་རེད། བཏང་ས་དེ་ས་ཆ་ག་རེ་ན་མང་ཆེ་ཧ་གོ་རྒྱུ། ད་ནམ་རྒྱུན་ནི་ང་ཚོ་གོ་པལ་པུར་བ་ཅིག་སྤང་ཁ་ཡོད་ར། འོ་འདི་རེད། ད་མང་ཆེ་འོ་འདི་ཐུགས་སྤྲོ་བཏང་དགོས་རེད། སོ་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 ནང་མི་ཡིན་ནའི་འདྲ། གྲོགས་པོ་གྲོགས་མོ་ཡིན་ནའི་འདྲ། མང་ཆེ་དེ་ལ་ཐུགས་སྤྲོ་བཏང་དགོས་ར། ད་ག་རང་རེད། ད་ལགས་སོ། ད་སྐད་ཆ་འདི་མང་པོ་བཤད་མ་དགོས་དོན་ཡ་ཁབ་ཏུ་མོག་མོག་བཟོ་ས་ལི་ར་མི་ཚང་མ་དེང་དེང་ཆུ་ལགས་སོ། མོག་མོག་ཉོ་ག་ཤོག་མོག་མོག་ལ་ད་ཅི། མོག་མོག་ཉོ་ག་ཕེབས་ཤོག་ད་ཨ་ཅག་བིས་ནེ་སི་གསར་པ་སྒོ་ཕྱེ་དང་མོག་མོག་བཙོང་ཡིན་ལ་སང་ཉིན། ཨ་ཅག་སང་ཉིན་ནས་ལས་བེད་རེད་མི་འདུག་མོག་མོག་རེད། ད་མོག་མོག་པར་ཊི་ཆ་བཞག་དེ་རོགས་པ་པར་ན་དེ་དེ་ཨ་ཅག་མོག་མོག་སང་ཉིན། དེ་མོག་མོག་ཉོ་ག་ཤོག་ངོ་ཡ་ཆུ་ཚེ་རིང་ཅེ་མ་དེ་འདྲས་རེད་ད། སྙིང་བོ་ལག་དེ་གཡོ་ཟེར་རེད། དེ་མོག་མོག་སང་ཉིན་པར་ཊི་ཆ་ཅི་ཅོ་མོག་མོག་ལེབ་ལེབ་ཟེར་ཉིན་རེད་ཤག་ཚང་མ་ལས་ཀ་ཁག་ཁག་ཡོད། ཁ་ཤས་མོག་མོག་བཟོ་ཉིན། ཁ་ཤས་སོབ་ཏ་བཟོ་ཉིན། མོག་མོག་བཟོ་ཉིན་མོག་མོག་དེ་རིང་ཁོ་ཡི་ཅི་པར་ཊི་མོག་མོག་བཟོ་ད། ད་སྤྲེའུ་ཁང་པ་པར་ཊི་རེད། ད་དེ་རིང་སྤྲེའུ་ཁང་པ་མ་རེད་ད། ཨ་ནི། ཕ་ས་ཕ་ཡི་ཅི་པ། སྤྲེའུ་ལ་ནི་སྤྲེའུ་ཤི་དུས་ག་ས་ཡོད། ཅག་ཆུང་པོ་རེད། ཕ་ཡི་ཅིག་པ་རེད། ཕ་ཡི་ཅིག་པ་པར་ཊི། ཕ་ཡི་ཅིག་པ་པར་ཊི། ཉི་མ་གཉིས་པ་ར། གཉིས་པ་མ་རེད། གསུམ་པ་རེད། གསུམ་པ། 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 དེ་རིང་གསུམ་པ། སང་ཉིན་ལགས། སང་ཉིན་ལགས། ད་ང་ཚོ་ལས་ཀ་ཚང་མ་བགོ་བཤའ་རྒྱག་ཤོག་དེ། མོ་རེ་རེ་སོང་ནས་ལེབ་ལེབ། ལེབ་ལེབ་ཟེར་ནས་ད་ནི། དེ་ནས་ད་ཚང་མ། ད་སོབ་ཏ་ཟེར་ནས་ཚང་མ་ཕྱི་ལོགས་རེད། ཚེ་པ་གཅིག་གཉིས། དེ་ག་རེ་གསུམ་རེད། དེ་རེ་གསུམ། ད་མོག་མོག་ད་རེ་རེ་སོང་ནས་ཟེར་རེད། རེ་རེ་སོང་ནས་ད་སོབ་ཏ་ཟེར་ནས་ཚང་མ་གུ་རུབ་གཅིག་རེད། དེ། ཡིན་པ་ཆ་ཆ་ཆ། ཨ་ཅེ། ད་མོག་མོག་སོང་ཚེ། ད་བཟོ་གི་ཡོད་ད། ཡག་པོ་སོང་ས་རེད། མོག་མོག་ཟ་ག་ཕེབས་ཤོག་མོག་མོག་ཟ་ག་ཕེབས་ཤོག་ལ་སྟེ། སྒོར་མོ་150་རེད། ལེ་ལེ་ཁྱེད་རང་ཅི། ཁོ་རེད། ཝེ་ལེ། ད་ཚོང་གཏོང་མི་འདུག་དེ་ང་ཚོ་དེ་འདྲ་རེད་ད། ཨ་ཡིན། ད་ཁོ་ཤེས་པ་དེ་འདྲ་རེད། མོག་མོག་གནམ་མོག་མོག་གནམ་ན་ཨ་ཅེ། མོག་མོག་གནམ་ན་གཡུག་ཏུ་ད་རྒྱ་སྐད་བཞིན། ཨ་ནི་མོག་མོག་གཡུག་ན་ཚོང་ས་མ་རེད་ད། མི་དེ་ཚོ་ཚོང་ན། ཨོ་དེ་ལ་དེ་དེ་ལ་ཡང་པར་ཊི་ཁ་ཁ་རེད་དེ། ང་རང་ཚོ་མི་ཆེ་ཡ་དེ་ཆུ་ཐོག་དེ་དེར་སྐྱིད་པོ་སོབ་སོབ་ཆེ། གུར་དཔེ་ད་དེ་གུར། དེ་གུར་དེ་དངོས་གནས་སྙིང་རྗེ་པོ་འདུག་ད། ཨ་འདི་ས་ཆ་ག་རེ་ལབ་ན་ད་ལྟ་ང་ཚོ་འདིར་ཊི་སི་གོ་པལ་པུར་འོ་འདི་རེད། ད་ལྟ་སློབ་གྲྭ་དེ་ཚོ་གུང་སེང་ར་སྤུ་གུ་དེ་ཚོ་ནི་འདི་ཅི་ང་ཚོ་འདི་སྐད་བཏང་ས། ད་དེ་རིང་སང་ཉིན་ལཱསི་ཊི་རེད་ད། སང་ཉིན་ལཱསི་ཊི་རེད་ད། དེ་རིང་སེ་ཀེན་ལཱསི་ཊི། ཝེ། ཧ་ཆི་ཧ་ཆི། ཨ་ནི་དེ་ཕྱི་ནས་ད་མོག་མོག་བཟོས་ཚར། ཨ་ནི་ཏིང་ཏིང་ཆུ་ར་ཁྱེད་རྣམ་པ་ལ་ཁྱིམ་ཚང་འདིར་ཞིག་ཏེ་ཁྱིམ་ཚང་དགུ་བ། ཡ་ཡ་ནི་ད་ལོ་གསར། ད་ལྟ་ལོ་གསར་འདིར་ལོ་གསར་ཚེས་པ་3་པ། ད་ནི་སང་ཉིན་བཞི་བ། ང་ཚོ་བཞི་བ་ལ་ཚར་འགྲོ་གི་ར། མཇུག་སྡོམ་ལ་བ་ལ་ད་སང་ཉིན་ཕྱི་དྲོ་ཆུ་ཚོད་3་པ་བཞི་བ་ཚར་འགྲོ་གི་རེད། ད་ལོ་གསར་སོ་སོ་ག་བ་ཡིན་ན་སོ་སོ་སྐྱིད་པོ་བཏང་ར། ནང་མི་མཉམ་དུ་ཡིན་ན་ཡིན། དེ་གྲོགས་པོ་གྲོགས་མོ་ཡིན་ན་ཡིན། ཚང་མ་ལ་ལོ་གསར་ཡག་པོ་བྱས་ལ་རེ་བ་ཡོད། ལགས་སོ། ཏིང་ཏིང་ཆུ་ར་མོག་མོག་དེ་ནས་ཧ་ལོ་ད་ཟོས་ཟོས་ཏིང་ཏིང་ཆུ། མོག་མོག་པར་རྒྱག་མོག་མོག་ན་བཏང་ཞིག་ལྟོ་ཞོག་ལ་ཀ་ཅི་ད་ལྟ་རྒྱག་ཙང་པོ་ར་རྒྱག་ཙང་ལྟོ་ཞོག་ལ། མོག་མོག་དེ་གུ་རུབ་གཅིག་དེ་རེད་མོག་མོག། མོག་མོག་ཟ་མཁན་ཚང་མ་བསྡད་བསྡད་ད་པར་ཊི་ཚང་མ་སྐད་གྲགས་ཆེན་པོ་འདུག། ད་ཤ་མི་འདུག་རྫོགས་སོང་། རྫོགས་སོང་། ད་ག་ཚོད་ཤ་མི་འདུག་མོག་མོག་འདུག་ཡ། འདི་ཚང་མ་བྱས་པས། མོག་མོག་རེད་ལོ། ཨོ། ཨ་ལ། ད་མོག་མོག་ཟིན། མོག་མོག། དེ་ག་རེ་ཙི་ཙི་མོག་མོག་རེད། ཙི་ཙི་མོག་མོག་རེད། ཙི་ཙི་མོག་མོག་རེད། ཙི་ཙི་མོག་མོག་རེད་ག་རེ། ཙི་ཙི་མོག་ཐུག་པ་ཐུག་པ་བ་ཐུག་སུ་ཅི་རེད་ཡེ། ཐུག་པ་རེད། འདི་ཡང་ནང་བྱོན། ཨོ་ད་ལེ་ལེ་བཟོ་དགོས་ས་མ། ཡ་གང་ཚ་ཞིག་རྣམ་རྒྱལ་མ་སྐྱེ་མ། འོ་དེ་འོ་དེ་སོང་པ་ཡིན་ན། མོག་མོག་ཙ་གཅིག་མོག་མོག་ཙ་གཉིས། གསུམ་གསུམ་གསུམ། ཙི་ཙི་ཤི་རུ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 ། ཙི་ཙི་ཤི་རུ། མོག་མོག་འདི། འདི་རེད་ལ། ཤ་ཐེ་བ་རེད། ཤ་ཐེ་བ་ལུག་ད། མོག་མོག་གོང་ཆེ་ཆེ་ཡ་འདིར། ད་ང་ཚོ་ཐབ་ཚང་ཚང་། མོག་མོག་འདི་སེ་པན་འདི་སེ་པན། སེ་པན་ཞིམ་པོ་ཡོད་རེད་ད་དེ་ཡིན། འོག་པ་ཨ་ཏ་ར་ཚང་ཨ་མ་དེ་སྙིང་རྗེ། ཡ་ངུ་དེ་ད་ག་ཅི། སྣང་གསལ་ལ་སྙིང་རྗེ་ལ་ཡ། ཨོ་ད་དེ་ནང་ཚོ་མོག་མོག་བཟོས་ཚར་ཡིན། བཟོ་ལྟ་བཟོས་ཚང་མ་བྱས་ཚར། མོག་མོག་བཟོ་ལྟ་ཡང་སྙིང་རྗེ་པོ་བཟོས་འདུག་ད་ཁྱེད་རྣམ་པ་སྟོན་འོ་ར་མོག་མོག་དེ་ད་ད་ད་གེས་ཐབ་ཀ་ལ་མོག་མོག་གཉིས་བཙུགས་བཞག་རེད། དེ་ལ་མོག་ས་བཞི་འདུག་དེ་ལ་བཞི་བརྒྱད། ཨ་ནི་དེ་ལ་མོག་ས་ཆུང་ཆུང་གསུམ་བྱས་ཡང་དེ་ག་ལ་ད་དུང་ཐོ་བ་ཡང་བརྒྱད་བྱས་ཡོད་རེད། དེ་ད་མོག་མོག་བཟོ་ལྟ་ཡང་མ་འདྲ་མ་འདྲ་རེད་ད་ཚང་མ། དེ་ཡིན་ཙང་བདེ་མོ་ལས་དེ་ཨོ། བསྟན་འཛིན་རྣམ་སྲས། རྣམ་སྲས། དེ་རིང་ཨ་ཅག་མོག་མོག་ཟ་ན། ལོ་གསར་ཚེས་པ་ག་ཚོད་རེད། ཚེས་པ་3་པར་ཊི། མོག་མོག་ཟ་ཡིན། ཨོ་དེ་ཆེན། ཡ། མོག་མོག་རྒྱ་རྒྱ་ལུས་འདུག་ད་མི་སི་པེ་ལུས་འདུག་ལོ་ཨ་མ་ལ། སི་པེ་ཞིག་ལུས་རུ་ཅི་ཏི་སི་པེ། ཆབ་ར་བཏང་ཡག་པོ་ཞིག་རག་དེ་རིང་ང་ཡུ་ཊུབ་ན། ཨ་མ་གི། དེ་མོག་མོག་སུ་ཟ་ཡ། ཨ་ཅག་མོ་རེད། མོག་མོག་20་ཟ་ཡིན། ཐ་མ་དང་པོ་དང་ཟ་ཡི་བུ་མོ། མོག་མོག་20་ཟ་ཡིན། ད་ཉང་སྟེ། དེ་རིང་བྷའི་རལ་འགྲོ་ཡ་རེད་ཞུ་རེད་ང་ཧ་གོ་སོང་། མོག་མོག་20་ཟ་ཡིན་དེ། ང་ཚོ་མོག་མོག་ཡང་དཀའ་ངལ་གྲུ་མ་ཟ་མ་ར། སྣང་གསལ་མོག་མོག་ག་ཚོད་ཟ་ཡིན། ག་ཚོད་ཟ་ཡིན་སྣང་གསལ། སྣང་གསལ། ང་ཚོའི་བུ་མོ་ག་ཚོད་ཟ་ཡིན། མོག་མོག་རྐང་བཞི་ལྔ་ལྔ་ཟ་ར། ད་སྣང་གསལ་ད་ཨ་རམ་བྱས་དེ་ཕྱིར་མོག་མོག་ཟ་ཡིན། ཨ་ནི་ད་མོག་མོག་ང་ཚོ་མོག་མོག་པར་ཊི་རེད་ད། ལོ་གསར་ལོ་གསར་མོག་མོག་དེ་ང་མོག་མོག་དེ་ང་ཆེ་དེ། སི་པེ། སི་པེ་སི་པེ་ཞིམ་པོ་དང་། སི་པེ་འདི། ཧ་ལ་མི་ཧ་ལ་མི། མོག་མོག་ཟ་ཚ་བོ་ཚ་བོ། ལེ་ཚོའི་ཐོག་བྱེད། འོ་དེ། མོག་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 མོག། དགེ་བཤེས་ལགས། འོ་ད་དེ་རིང་གི་ཉིན་མོ་འདི་ད་ག་རང་མཇུག་བསྡོམས་མེད་ར་བརྙན་ཐུང་འདི། ཨ་ནི་དེ་རིང་འདི་བརྙན་ཐུང་འདི་ཡག་པོ་བྱས་ལ་རེ་བ་ཡོད། ཨ་ནི་ད་ལོ་གསར་དེ་རིང་ཚེས་པ་3་རེད། ཨ་ནི་ད་ལོ་གསར་གསུམ་འདི་ད་ད་ག་རང་ཚར་འགྲོ་ར་ང་རང་ཚོ། ད་ཞོགས་ཀས་ནི་དགོང་དག་བར་དུ་ནི་ཁ་ལག་ཟ་རྩེད་མོ་རྩེ་ནི་རོགས་པ་མཉམ་དུ་ད་གཞས་འགྲོ་ཏིས་ཏིས་འཁྲབ་ར། ཨ་ནི་གྲ་རྒྱས་པོ་འགྲོ་འདི་དམིགས་བསལ་གྱི་འཁྲབ་ཡོད་མ་རེད། ད་ག་སོ་རོགས་པ་དེ་འཁྲབ་དུ་ཞིག་ར། ཨ་ནི་ཨ་འདི་འགྲོ་རེད། ད་དེ་རིང་གི་བརྙན་ཐུང་དེ་ར། ཨ་འདི་ངས་འདི་ཅིག་སྟོན་དགོས་བསམ་སོང་ཁྱེད་རྣམ་པ་ལ། ཨ་ནི་མང་ཆེ་ད་ཧ་གོ་ཡོད། སློབ་གྲྭ་པོ་ཧོ་སི་ཊེལ་བསྡད་མཁན་དེ་ཚོ་ཡིན་ན། ཨ་ནི་བསྡད་ས་འདི་འགྲོ་ཕྱིར་ང་ཚོ་སློབ་གྲྭ་ནས་ཡོད། ཨ་ནི་དེ་རིང་ང་ཚོ་ད་བསྡད་ས་འདིར་བསྡད། ང་རང་ཚོ་རོགས་པ་དེ་ཚོ་ཡོད། ང་ཉལ་ས་དེ་སྒང་ལ་རེད། ཐོག་ཁ་དེ་ར། ཐོག་ཁ་དེ་ཉལ་ཁ་སང་ཡོད་དགོང་དག་ཨ་ནི་འདི་འགྲོ་རེད། ད་སློབ་གྲྭ་ཡི་ལའིཕ་ད་མང་ཆེ་ཧ་གོ་གི་རེད། སློབ་གྲྭ་པོ་མང་ཆེ་ཡོད། ད་ག་རང་རེད། ལགས་སོ། ཨ་ནི་ད་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་སླར་ཡང་། ལགས་སོ།